ལྷ་གྲྭ་སྤུ་གུ་དེ་ཚོ་ཞུ་སྐད་མི་དགོས་ཁོ་ཚོ་འདི་རེད་དོ། ཡིག་ཚད་ད་ཉིན་གུང་རྒྱབ་ལ་ང་ཚོ་མར་འགྲོ་ནས་ལྷ་གྲྭ་སྤུ་གུ་འོ་དེ་ཚོ་རྒྱག་ཡ་ཡིན། ཨ་ནི་ང་ཚོ་ཁ་དེ་གང་ག་མཉམ་དུ་རག་མ་སོང་། ཨ་ནི་མི་364། ཨ་ནི་གནངས་ཉིན་ཀ་རྒྱག་ཡ་ཡིན། བྱས་ཙང་དེ་ཡི་དེ་ད་དེ་རིང་ཁྱོན་པ་སྔོན་འགོག་དེ་ག་ནི་དགེ་འདུན་མི་དབང་ལ་ཐུགས་སྨོན་གསོལ་བ་དང་། དེ་ཚོ་ར་བ་ཡས། ཨ་ནི་ང་ཚོ་ལ་ད་རོགས་རམ་བཟོ་མཁན་གལ་ཆེ་ཤོས་ཐེ་ཝན་ནས་རེད། ཨེ་ཏོ་བླ་མ་གི་རྒྱབ་པའི་གི་ནི་ཐེ་ཝན་ནས་རེད། དེ་ཚོ་གང་ག་ལ་དམིགས་བསལ་ཐུགས་རྗེ་ཆེ། ཨ་ནི་དགེ་འདུན་མི་དབང་འདི་འདྲ་ཞིག་ལ་ནི་ཁྱོན་པ་སྔོན་འགོག་ཁ་དེ་རྒྱག་ཚར་ནི་ཚུར་ཕྱིར་ར་འདྲེ་ཡས་རེད། ཨ་ནི་གཟུགས་པོ་དཔེ་ཡག་པོ་ཆགས་འདུག་གཟུགས་པོ་དཔེ་ཡག་པོ་ཆགས་ན་ཨ་ནི་ཏོག་དབྱིབས་རེད། དེ་ཚོ་གང་ག་ལ་སྔོན་འགོག་ལ་ཆེད་དུ་དཔེ་ཡག་པོ་འདུག་བྱས་ཙང་དེ་ཡི་དེ་ནི་སྦྱིན་བདག་འདྲེ་ཚང་མ་ལ་ནི་ང་ཚོ་འཕྲོད་བསྟེན་ཡིན་ན་འདྲ་དགེ་འདུན་མི་དབང་ཚབ་བྱས་ནས་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།